གཞན་པ་སུ་གང་མེད། ངས་རང་ལ་བཅངས་པའི་བརྩེ་དུང་རྫུན་མ་སྤུ་ཙམ་མེད། ངའི་སེམས་ནང་ཁྱེད་རང་མ་གཏོགས་གཞན་པ་སུ་གང་མེད། ངས་རང་ལ་བཅངས་པའི་བརྩེ་དུང་བར་ཆད་མེད་པ་ཤོག། དེ་རིང་ཉི་མ་གཅིག་གཉིས་དེ་འཛོམས་ས་ནས་མགྲོན་ཁང་བསྡད་ཡིན། ཧ་ཅང་ཡག་པོ་འདུག་མགྲོན་ཁང་གཙང་མ་བྱས་ཨ་ཅག་དཔེ་ཡག་པོ་འདུག་ཨ་ནི་ད་འདིའི་རྗེས་ལ་ཡ་ད་ང་ཚོ་དེ་རིང་ང་ཚོ་ག་པར་བསྡད་རེད། ད་ལྟ་ཆུ་ཚོད་11་རེད་ཤག་བ། ང་ཚོ་དེ་ནས་མ་ན་ལི་ཀ་ལ་ནས་བྱས་མ་ཨ་ནི་མི་གི་དེར་འགྲོ་ག་ས་མཚོ་པདྨ། ལགས་སོ། ཨ་ནི་མཚོ་པདྨ་གི་ཡ། དེ་ནས་བའི། ཨ་ཁྱེད་རྣམས་ཀྱིས་གཟིགས་རོགས་ད། ཡིན་གཅིག་མོ་ཊ་མང་པོ་ད། ད་རབ་ཊིང་བཏང་ཡ་རེད། ནི་ཨ་ཆེ། ང་ཚོ་རྒྱ་གར་དེ་ལ་རབ་ཊིང་བཏང་ག་འགྲོ་ཡ་རེད་ཆེ། རྒྱ་གར་དེ། ཧོ་གེ་ཧོ་གེ། ཨ་ནི་དེ་དེ་རིང་མི་ཚེ་ནང་ལ་ཕལ་ཆེར་ཚང་རེད། ཨོ་ལགས་སོ། ད་ལྟ་ལྟ་ཡ་ཟ། ཁོ་ཚོ་གཉིས་གྲང་མོ་གྲ་སྒྲིག་རེད་ཤག་གྲ་སྒྲིག་ཡིན་པ་བས། ཞི་བདེ། གྲ་སྒྲིག་ཨང་གསར། གྲ་སྒྲིག་ཨང་གསར། ཕི་གེ་ཕི་གེ་འགྲོ་བསྡད་ཤག་དེ། རབ་ཊིང་བཏང་འདུག་བ། གྲུ་བཏང་མཁན་ལ་ཡ་ག་ལབ་རེད། ནམ་རྒྱུན་ང་ཚོ་གི་གྲུ་པ་ལབ་ར། ཚིག་གཞན་པ་ཅིག་ལ་ཡ་དེད་དཔོན་ཟེར་ར། དེད་དཔོན། དེད་དཔོན་རོ། ཨོ་ལགས་སོ། ད་དེ་རབ་ཊིང་བཏང་ཡ་རེད་ད་དེ་རིང་། རབ་ཊིང་བཏང་ཡ་རེད་བ། ཞི་བདེ། ཞི་བདེ། སྙིང་ཏིག་ཏིག་སྙིང་ཏིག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 ་ཨོ་ཡ་ལགས་སོ། ད་ག་འདྲ་བཏང་འདུག་ད་ད་འདི་ནི་པེ་ཅིང་། ད་ལྟ་སེམས་ལྡིང་ལྡིང་ལྡིང་ཞིག་འདུག་ཨེ་མ་རེད། དེད་དཔོན་གྱིས་སྐད་ཆ་བཤད་ཡར་ཞུ་ད། ཨོ་ཁེ། My name is Ravish, मैं आपका गाइड रहूंगा। ཨོ་ཁེ། इसका नाम है श्यामलाल, ये हमारा हेल्पर गाइड रहेगा, ठीक है? ठीक है। और जिस रिवर में जा रहे हैं उस रिवर का नाम है ब्यास, ठीक है? ये आपका बोट रहेगा। जल्दी है, जल्दी। Artlist.io. Music licensing reimagined. Artlist.io. चलो मेरी तरफ, मेरी तरफ घूम जाओ फटाफट से भी, मेरी तरफ फेस करो। चलो बाय बाय कर दो वीडियो में। ཞལ་ལག་ཉིན་གུང་ཞལ་ལག་དུས་ཕྱི་ཚར། རབ་ཊིང་བཀའ་དྲིན་གྱིས། རབ་ཊིང་བཏང་བཏང་ཉིན། ཟ། གྲོད་ཁོག་ལོངས་བྱས། ལྷན་རྒྱས་རྣམ་པ་ཚོ་ད་ལྟ་མཚོ་པདྨ་ལ་ལྟ་ཞིག་བྱེད་ཡ། གཏམ་ལ། ལམ་ཁ་མགྱོགས་པོ་བཟོས་ཚར་ས་རེད་རྣམ་པ་ཚོ། ཆུ་ཚོད་ག་ཚོད་ཚར་སོང་། ཆུ་ཚོད་7་དང་སྐར་མ་12། ཏག་ཏག་ལ་ཡ་མཚོ་པད་མ་ལ་འགྲོ་སོང་། དེ་ནས་ཡ་ལགས་སོ་ད། ཤེས་ལགས་སེ། ཨ་ཡོ་ཤི་ཁྱི་ན། ཨ་མ། ཆུ་ཚོད་7་དང་ཕྱེད་ཀ་རེད་ཤག་དེ། 7་དང་ཕྱེད་ཀ་རེད་ཤག་གཟིགས་ད་ད། ང་ཚོ་མཚོ་པད་མ་གི་མགྲོན་ཁང་དེ་དེ་ཡོད། དེ་རེད་ད། སང་ཉིན་དེ། ཞོགས་ཀས། ཡུལ་ལྗོངས་ཟིན་ན། ཁ་ཐུག་ཁོ་ར་དེ། གུ་རུམ་ཅི་ལ་འཇིགས་དེ་ཡོད། ང་ཚོ་གི། ཡེ་འཇིགས་དོ་ཨ། མཚོ་པད་མ་ལ་གུ་རུ་མི་ཆེ་ཨོ། ད་དེ། ད་ཆུ་ཚོད་7་དང་ཕྱེད་ཀ་ཏག་ཏག་ཟེར་བ་ཞིག་སླེབས་སོང་། ས་ལས་ན་ཡིན་ནི་ང་ཐོན་ཡོང་ཡིན་པ། ད་དང་པོ་དེ་དེ། ལགས་སོ་ད། དེ་རིང་བརྙན་ཐུང་ད་ག་བཞག་ཡིན། ངའི་བརྙན་ཐུང་གཟིགས་མཁན་ཆ་ཚང་ལོག་ལ་ཡ། ཨ་ནི་མུ་མཐུད་ནས་གཟིགས་པ་དེ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་དང་། ཨ་ནི་ཚོགས་ཞུགས་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། སང་ཉིན་ང་ཚོ་དེ་མཚོ་པད་མ་གི་གནས་སྐོར་དེ་ཚང་མ་ཅིག་སྟོན་དགོས། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་། ད་སྡོང་པོ་བྲིས་འགྲོ་བ་ནས་བཱའི་བཱའི། དགའ་པོ་ཡོད་ད། ཨོ་ང་ཚོ་དེ་རིང་མགྲོན་ཁང་དེ་དེར་ད། ཨོ་མཚོ་པད་མའི་ཟ་ཁང་དང་མགྲོན་ཁང་། Hotel Lotus Lake Restaurant རེད་ད། ཨོ་འདི་རེད་ཤག་ཡག་པོ་འདུག་མགྲོན་ཁང་གཙང་མ་བྱས། བོད་པ་ཁ་ཆེ་རེད་ད། ད་ད་ལྟ་དགོང་དག་དེ་ང་ཚོ་སྐོར་ར་བྱེད་འགྲོ་བསྡད་ཡོད། ཨ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་ཛཿ་གུ་རུ་ཟེར། ཁྱེད་རང་ཚོ་བྱེད་ཀྱི་འདུག་ཡི་གེ་གུ་རུ་མི་བྱེད་ཀྱི། ཨོ་ཁུ་དེ་བྱེད་ཀྱི་འདུག་ཨ། བྱེད་ཤོག་ཨ། སྨོན་ལམ་རྒྱབ་ཤོག་ཨ། ཨོཾ་ཛཿ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཛཿ་གུ་རུ་པདྨ་སིདྡྷི་ཧཱུྃ། འོ་དེ་འདྲའི་རེད་ཤག་རེད་ཤག་ད་དེ་རིང་ཆུ་ཚོད་ཅིག་ཕྱི་པོ་ར་ཞིག་སླེབས་སོང་། དེ་གའི་ཆུ་ཚོད་11་ཙམ་ནས་ཕ་གིའི་ཀ་ལ་ནས་ཐོན་ཡོང་པ། འདི་རྗེས་ལ་ཡ་ཨ་ནི་ཕ་གིའི་ལམ་ཁ་ལ་རེཕ་ཊིང་འདྲ་བོ་བཏང་ཨ་ནི་འདི་སྐོར་སོང་། འོ་དེ་འདྲ་རེད་ཤག་ཨ་ནི་དགོང་དག་ཡུལ་ལྗོངས་འདི་ཅིག་གཟིགས་དང་རྣམ་པ་ཚོ། ཨོ་ལྷན་རྒྱས་རྣམ་པ་ཚོ་གཟིགས་ཨ། ད་ངས་ཁྱེད་རང་ཚོ་ཡུལ་ལྗོངས་སྙིང་རྗེ་མོ་ཞིག་སྟོན་གོ། ད་འདི་ག་པར་སླེབས་འདུག་ད་ད་གཟིགས་ད། དེ་སྒེའུ་ཁུང་ཕྱི་ལོགས་ནས་ཕར། འདི་ང་ཚོ་མཚོ་པད་མ་གི་ཨ་ནི་སྐོར་རོམ་བྱེད་ཀྱི་ནས་ད་འདི་ཚང་མ་བྱེད་ཀྱི་འདུག་ཨ་ནི། བྱེད་ཀྱི་འདུག་རེད། ཨོ་དེ། ཡུལ་ལྗོངས་ཧང་སང་སྙིང་རྗེ་མོ་འདུག་ཨ། ད་ལྟ་ང་ཚོ་ཞོགས་པ་ཡར་ལངས་བྱས་ནི། སྐོར་ར་འགྲོ། ཡི་རི་ཁྲོད་གང་རེད་དྲན་ཡིན། ད་འདིར་མི་ཁ་ཤས་ཤིག་སྐོར་ར་འགྲོ་བསྡད་ཤག་ཨོ་དེ། ད་ད་གཟིགས་དང་། ཨོ་ཡ། ལགས་སོ། ཨ་ནི། དེ་གི་འདི་ནས་བྱེད་གོ། ད་དེའི་རྗེས་ལ་ད་ཆུ་ཚོད་9་དང་སྐར་མ་10་དང་9་པ་ཟིན་པ་སྐར་མ་50་ཡོང་དོ། ཤར་རྒྱག་ཨ་ནི་ཡི་གེ་རིགས་དང་འགྲོ་གི་ཡིན། ལྷན་རྒྱས་རྣམ་པ་ཚོ་མཚོ་པད་མ་གཟིགས་དང་། ད་ད་ལྟ་གནམ་གཤིས་ཀྱི་ཨིས་ཅིག་རེད་ཤག་ད་དགོང་རླུང་མ་རེ་ཞིག་ཐོན་སོང་། ད་དེ་འདྲ་རེད་ཤག་ད་དེ་ཚོ་ཞེ་དྲག་ཡོད་མ་རེད། ཤར་རྒྱག་འགྲོ་ཡ་རེད། ད་ཡིན་ན་ང་ཚོ་ཡར་རི་སྒང་ལ་འགྲོ། བྲག་ཕུག་རྗེས། ཐམས་ཅད་ཀྱི་དོན་དག་ལ་ཡ། དེ་སྤོས་དེ་པ་ར། འདི་ཕུལ་ཆ་མི་འདུག་ཞོགས་ཀས་ར། བྱས། དང་པོ་སྣུམ་དེ་བྱུག་རེད་ཡག་པོ། ཁ་སང་བ་ལ་ཆར་པ་བརྒྱབ་སོང་། བྲག་ཕུག་སིང་དེ་བ་ནས་དེ། ཆུ་ཐིགས་པ་ཡོད་རེད། ཐིགས་ཐིགས་ཐིགས། They turned on, they stick the ball into black and white. And then the FBI went after them and told us to fell up literally. That's why we so they have no more. Some white was winning. Kept fighting. Now that's boring. I don't play. So we're gonna be living here for a few days. No, but not. དེ་མ་འགྲོ་ཡ་དོ་ཨ་ནི། མ་མ་བཟང་ར་མ་བཟང་ར་མ་བཟང་། མ་བཟང་ར་མ་བཟང་། यूट्यूब में डाला तो अच्छा होता है ना आपको। ओम माने पे मैं हूँ बोल। नहीं बोलेगा। नहीं बोलेगा। फिर पैसा नहीं मिलेगा। ओम माने पे मैं, ओम माने पे मैं हूँ। ཤོ་ནམ་ཚོ་ཤོ་ད། ཁྲུས་ཡོད་དོ། ཚོགས་ཞུགས་གནང་མཁན་ཆ་ཚང་ཆེད་དུ་ལ་ཡ་དེ་རིང་བར་ཚེས་ཡག་པོ་འདུག་ས། དེ་རིང་ང་ཚོ་སོ་སོ་རླུང་རྟ་དར་ལྕོག་ཞིག་དེ་ཁྱེད་རྣམ་ཚོ་ཚང་མའི་ཆེད་དུ་ལ་ཡ་སྨོན་ལམ་དང་བཅས་པ་མཚོ་པདྨ་ནས་ཞུ་གི་ཡོད་དོ། དཀར་པོ་ཡོད་ད། ཆེད་དུ་ལ་ཡ། ཨོ་ཡ། རེད་བ། སེམས་ཅན་ཐམས་ཅད་ལ་ན་སོ་སོ་དང་ཚང་མ་ཚུད་ཀྱི་ཡོད་རེད་བ། སོ་སོའི་ཕ་མ་དང་ཡིན་གཅིག་མིན་གཅིག་བྲིས། མི་རེ་རེ་མིང་བྲིས་དགོས་མ་རེད། སེམས་ཅན་ཐམས། སེམས་ཅན་བུ་ལྟ་བ་ནས་གཙོས་པའི། སེམས་ཅན་བུ་ལྟ་བ་ནས་གཙོས་པའི། སེམས་ཅན་ཐམས་ཅད། ཁོ་རྒྱབ་ཁོ་རྒྱབ། यूट्यूब लगाओ, ये दो, ये यूट्यूब में लगाओ। या यहाँ परेशान करता है, ये देख, जो प्रचार ही करता है, वो लोग ऐसा ही करता है। यूट्यूब में डालेगा। नहीं करेंगे यार। ནམ་ཚེ་ཁོ་ཡུ་ཊུབ་ནང་ཆུག་ད་གོ། ཨོཾ་མ་ཎི་པདྨེ་ཧཱུྃ་बोल। नहीं बोल। ཁོང་ཁྲོ་ཟ་ཤི། ཨོཾ་མ་ཎི་པདྨེ་ཧཱུྃ། བཛྲ་གུ་རུ་ པདྨ་སིདྡྷི་ཧཱུྃ། ཧཱུྃ་ཡིན་པས། फिर དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་बोल། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་बोल। चल। ཁ་ཏ་ཏ་ད་ལ་ཤོ། འཆི་མེད་ལུས་ལུས། ལུས་ལུས། Nice, nice. उतर। ཝག་སི་ཕར་འཐེན་ད། ཝག་སི་ཕར། ཨོ་ཡ་ཕེ། ཨོ་ད་ས་སོ། ལགས་སོ། ཧེ། ད་དེ་རིང་ཡིན་ན་ང་ཚོའི་གི་རླུང་རྟ་དར་ལྕོག་བཏགས་རོགས་དེ་སི་དེ། དེ་ཡིན་ན། ལྷན་རྒྱས་ཚང་མའི་གི་ཆེད་དུ་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ལ་ཡིན་ད། ངའི་ཚོགས་ཞུགས་གནང་མཁན་རེད་ཚང་མ། ངའི་གི་ཡུ་ཊུབ་གཟིགས་མཁན་སེམས་ཅན་ཚང་མའི་ཆེད་དུ་ལ་ཡ། ད་འདི་ནང་ལ་ཡ་བསམ་པ་ལྷུན་གྲུབ་ཚང་མ་ཡོད། ཨ་མ་དཔེ་ཡག་པོ། འདི་ལ་ལ་གར་དགའ་བོར་ད། ཡ་ད་སེམས་ཅན་ཐམས་ཅད་ཆེད་དུ་ལ་ཡ། ངའི་རླུང་རྟ་དར་ཞིང་རྒྱས་པར་ཤོག། རྒན་རྒོན་ནད་མེད་ཚེ་རིང་ཡོང་བར་ཤོག། བུ་ཕྲུག་ལོ་ཕྲུག་ཆར་པ་བབ་བབ་ཤོག། ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག། ས་ཕྱོགས་གང་དུ་གནས་པའི་དུས་གསུམ་ཚང་མ་བཀྲ་ཤིས་ཤོག། ད་དེ་ད་དེ་ལ་བསྔོ་བ་སྨོན་ལམ་དེ་ལ་ཡ་གར་རྒྱག་ད། ད་རྒྱབ་ལོ་འགྲོ་སོང་ཨ་ཕ་ཞབས་རྗེས་ཅིག་ཡོད། ང་ཚོ་དེ་གུ་རུབ་ཕོ་ཊོ་རྒྱག་ཏག་ཏག་བྱུང་ཤག། ཡ་གང་དར་ལྕོག་ཡོད་ས་དེར། སྙིང་རྗེ་རེད་ཐིག་དང་འདི་པར། སྤང་དང་ཚང་མ་ཐུག་རྨོ་དེ་ལ་སྒོར་མོ་10་སྤྲད་པ། ཡེ་སི་མ། རྨོ་ལགས་ན་མ་སྟེ། ན་མ་སྟེ་ཇི། བན་ཛ་གུ་རུ་བན་མ་སེ་དེ་ཧུ། ठीक है, ठीक है, ठीक है। ཨོ་ཁེ། ད་དེ་ནི་ཡ། མཚོ་པདྨ་ལམ་ཁ་བྱས། ཡ་ཤིམ་ལ་ལམ་ཁ་བྱས། ད་མར་རྡ་རམ་ས་ལ་འགྲོ་ཡིན་ད་ང་ཚོ། ཨོ་ཁེ། ཡ་བོ། ཨོ་ད་ང་ཚོ་ད་ལྟ་དེ། ཀང་ར་ཡང་ས་ནས་ཡ་བྱས་ཏི་སླེབས་བསྡད་ཡོད། ད་ཏི་ཏི་བསྡད་དགོས་བསམ་སོང་། རླུང་བུ་དཔེ་ཡག་པོ་རྒྱག་གི་འདུག་རླུང་བུ་དེ་ཚོ། ང་དེ་ད་ལྟ་ཏི་ངལ་གསོ་བརྒྱབ་སྟེ། འདི་ལ་སྐར་མ་48། 47་ཏག་ཏག་ལས་སླེབས་ན། ཨོ་ཏག་ཏག་འབྱོར་སོང་། ད་ཆུ་ཚོད། ད་ཁ་སང་ང་ཚོ་དེ་བ་ག་ཤ་པག་པ་དེ་ཚོ་མ་གཏོགས་ད་ལྟ་བར་དུ་ཀི་ལོ་མི་ཊར་ག་ཚོད་འགྲོ་བསྡད་པ་ན། ཀི་ལོ་མི་ཊར་276་ས་ཁུལ་རེད་ཤག་ཆུ་ཚོད་7་དང་སྐར་མ་50་ཏག་ཏག་འགྲོ་སོང་། ལགས་སོ། དེ་རེད། ད་རིང་གི་བརྙན་ཐུང་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོ། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཆ་ཚང་ལ་ཐུགས་རྗེ་གནང་། གི་བུ་རུ་བུ་དུས་སུ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཚོ་ཚོགས་ཞུགས་མ་གནང་མཁན་ཚང་མ་ལ་ཡ་ཚོགས་ཞུགས་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། དེ་རིང་ད་ག་པ་ཏོ་ཁྱེད་ཀྱི་དཔེ་ཡག་པོ་བྱུང་སོང་། སྐྱོན་ངན་ག་ཚོད་ཞིག་ལ་བྱུང་མ་སོང་ཟེར་ཡ། ལགས་སོ། ཨུ་རྒྱན་ཅན་ལ། ཁྱེད་རང་མ་གཏོགས་གཞན་པ་སུ་གང་མེད། ངས་རང་ལ་བཅངས་པའི་བརྩེ་དུང་རྫུན་མ་སྤུ་ཙམ་མེད།